མ་ལ་ཡང་འདྲ་ཟེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ངས་ད་ལྟ་དེ་ཡུ་ཊུབ་ཀྱི་ཨ་འདྲ་ཟེར་སྔོན་མ་ང་ཚོ་དེ་སན་ཧྥ་རན་སི་སི་ཀོ་གི་ཨ་ནི་ད་ཅིག་ས་གནས་བོད་མི་དེ་ཚོས་ཀྱི་ཨ་ནི་2021སྲིད་སྐྱོང་གི་འོས་མི་ཐོག་ལ་ཡ་ཨ་ནི་འདྲ་ཟེར་ད་རང་རང་སོ་སོའི་ཨ་ནི་རྒྱབ་སྐྱོར་མཚོན་བྱེད་ཀྱི་སྐད་ཆ་བཤད་པའི་བརྙན་ཐུང་ཅིག་ཁ་སང་བདུན་ཕྲག་གཉིས་སྔོན་ལ་ངས་དེ་འདྲ་ཞིག་བརྙན་ཐུང་ཅིག་བཟོས་བྱས། ཨ་ནི་ངས་ང་རང་གི་དེ་འདྲ་ཡུ་ཊུབ་ཆེ་ནལ་ནང་བླུགས་ཡོད། ཁྱེད་རང་ཚོ་ལྟ་དང་ཧ་གོ་རེད་བ་ཡ། འོ་དེ་བྱས་ན་ཨ་ནི་ད་བརྙན་ཐུང་དེ་གི་ད་ལྟ་མི་གཉིས་ཀྱི་གཅིག་མིང་ང་ཁ་ཅིག་ན་མིང་དེ་དེ་རིང་དེ་མ་ཅིག་སྨོས་མ་དགོས་པ་བྱས། གང་ཡིན་ཟེར་ན་ངས་ཁོ་རང་ཡུ་ཊུབ་ནང་ལོགས་ལ་ཡ་ངས་ད་ལྟ་དེ་ཀི་ལེམ་བྱས་བྱས་ཨ་ནི་ཡུ་ཊུབ་ཀྱི་བརྙན་ཐུང་དེ་བཀག་བཞག་རོགས། བཀག་དུས་ཙམ་ལ་ཡ་ཅིག་ད་ཡང་ངས་དེ་འདྲ་ཞིག་བཤད་དེ་ནང་ཡང་ཁོ་ཅིག་རྙོག་དྲ་ལངས་ཡ་རེད་ཟེར་མ་གཏོགས་ཅིག་ཁེ་ཕན་གང་ཡང་མི་འདུག་ར། འོ་འདི་བྱས་ན་ནི་མིང་སྨོས་མི་དགོས་པ་བྱས་ར་ན་ད་བརྒྱུད་རིམ་དེ་ངས་མར་ཆ་ཚང་ཞུ་གི་ཡོད། ཨ་ནི་མི་གཞན་པ་གཅིག་དེ་ད་འདི་ག་རེ་ཟ། ད་ལྟ་དེ་ཕེ་སི་བུག་ད་ང་ཚོ་ངོ་དེབ་ནང་ལོགས་ལ་ཡ་མིང་དཀོན་མཆོག་རྒྱ་མཚོ་ལབ་ཡ་ཞིག་འདུག་ཁོ་རང་གིས་འདི་བྱས་ཤག་པ། ད་འདི་ང་རང་གི་དངོས་སུ་ང་རང་གི་ངོ་དེབ་བརྒྱུད་བྱས་མཐོང་ར། ད་དེ་ཨ་ནི་ད་དེ་འདྲ་ཟེར་སྐད་ཆ་བཤད་ཡོད་རེད། ཨ་ནི་སྐད་ཆ་བཤད་མཁན་ནང་ལོགས་ལ་ད་མི་གསུམ་ཡོད་རེད། ད་ང་རང་ཚོ་ད་དེ་ས་གནས་ཨ་ནི་ཅིག་ད་ལྟ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་རེད། ཨ་ནི་ཚེ་རིང་མཆོག་གྲུབ་ལགས་རེད། ཨ་ནི་ད་ནི་ང་རང་གི་ད་ངོ་ཤེས་པ་ཅིག་ཐུབ་བསྟན་ནོར་བུ་ལགས། ཁོ་རང་གསུམ་གྱིས་ད་ཅིག་ད་ནི་སྐུ་ངོ་སྤེན་པ་ཚེ་རིང་རེད། ཨ་ནི་འབྲོང་ཆུང་དངོས་གྲུབ་ལགས་ལ་ཨ་ནི་དེ་འདྲ་ད་རང་རང་སོ་སོ་གི་ཨ་ནི་ཅིག་རྒྱབ་སྐྱོར་གྱི་རྣམ་པ་མཚོན་བྱེད་ཀྱི་དེ་འདྲའི་སྐད་ཆ་བཤད་པའི་བརྙན་ཐུང་ཅིག་རེད། ཁྱེད་རང་ཚོ་ངས་ཡུ་ཊུབ་ནང་ལ་གཟིགས་ན་མཐོང་གི་རེད། ད་དེའི་ནང་ལོགས་ནས་བརྙན་ཐུང་དེ་ཨ་ནི་ངས་ཡུ་ཊུབ་ནང་ལ་བླུགས་བྱས་བདུན་ཕྲག་གཉིས་ཡིན་པ་ཡོད། ད་དེའི་ནང་ལོགས་ལ་ཨ་ནི་ངས་ཁོ་རང་གི་གོང་དུ་ཞུས་པ་ནང་བཞིན་དཀོན་མཆོག་ལབ་ཡས་དེ་གི་དཀོན་མཆོག་རྒྱ་མཚོ་ལབ་ཡས་དེ་ཁོ་རང་གི་ངོ་དེབ་ནང་བླུགས་པ་ངས་དེ་འདྲས་ཟེར་ཧ་གོ་སོང་ཨ། ཨ་ནི་ཧ་གོ་དུས་ཙམ་ལ་ཡ་ད་ཅིག་ངས་ག་ཅིག་ཆ་ཚང་ནི་མི་འདུག་རེད་བ་ཡ། ད་གང་དུ་ངས་མིང་འདྲ་བོ་བྱས་ཡ་དེ་གི་བཟོས་བཞག་ལབ་ན་ཨ་ནི་ཟེར་ད་ངས་བཟོས་བཞག་ལབ་ན་ཡང་ཅིག་མིང་ཞིག་སྨོས་ན་འགྲིག་གོ། དེ་འདྲ་ཁག་པོ་ཞིག་མི་འདུག་བ། ཁོ་རང་གི་ཡུ་ཊུབ་ནང་ལོགས་ལ་ཡུ་གོང་ད་ཡ་ད་ནང་ངོ་དེབ་ནང་བླུགས་བཞག་པ། ད་དེ་ཁོ་རང་གིས་བླུགས་པ་ན་མི་གཞན་པ་དེ་བླུགས་པ་ད་ང་དེ་ཡང་གསལ་པོ་ཧ་གོ་མ་སོང་། ཨ་ནི་ཁོ་རང་ལ་ཡང་ངས་ཁ་ཐུག་ཁོ་རང་ཁྱེད་རང་དཔེ་དེ་མ་རབས་རེད་ཤག་ལབ་རོགས་མི། ཁྱེད་རང་གིས་ང་ལ་ཆོག་མཆན་མ་ཞུས་པ་ལ་ཡ་ཨ་ནི་ཁྱེད་རང་གི་ངོ་དེབ་ནང་ལོགས་ལ་ཡ་དེ་ན་ངེད་ཀྱི་བི་ཌི་ཡོ་དེ་དེ་འདྲས་གཏུབ་བྱས་བླུགས་ནས་དེ་ཁྱེད་རང་གི་ད་ག་ལ་སྤྱི་ཚོགས་དྲ་ལམ་གྱི་བདེ་འཇགས་ཡིན་ན་རེད། སྤྱི་ཚོགས་དྲ་ལམ་གྱི་སྒྲིག་འཛུགས་དང་ཏིག་ཙམ་མ་མཐུན་པ་རུ་མི་སྤྱོད་དང་འདྲ་ཟེར་མི་མཐུན་པ་རུ་རེད་ཤག་ཟེར། ང་ལ་ངེས་པར་དུ་ཞུ་དགོས་ཡ་རེད། དེ་འདྲ་མ་ཞུས་པ་ལ་ཁྱེད་རང་ངའི་མི་ཞིག་དྲན་རྒྱུ་ཟེར་ནས་ཁྱེད་རང་ནས་བེད་སྤྱོད་བཏང་ཡ་ཡོད་མ་རེད་ཟེར་ནས་ངས་འོག་ལ་ཡ་འདྲ་ཟེར། ད་ང་ཚོ་དེ་མཆན་ལབ་གི་འདུག་དེ་ཀོ་མེན་ཊི་ཟེར་དེ་ལ་ཡ་ཨ་ནི་ངས་བཞག་ཡིན་ཏེ། ངས་ལན་ཅིག་རག་ཡ་ལ་ཡ་རེ་བ་བྱས་པ་ཡིན་ན་ཁོ་རང་གིས་ང་ལ་ཡ་ཨ་ནི་འདྲ་ཟེར་ལན་ཟེར་གལ་བྱུང་མ་སོང་ལ། སྤྱིར་བཏང་ད་ལྟ་དེ་དཀོན་མཆོག་རྒྱ་མཚོ་ལབ་ཡ་དེ་དེའི་ནང་ལོགས་ལ་ཡ་དངོས་གནས་བྱས་ན་པར་ཅིག་བསྟན་དགོས་སོང་། པར་གལ་ཁུ་ཅིག་མི་འདུག་ར། ཁོ་ལ་ད་ལྟ་མི་སུ་ཡིན་མིན་གོ་ཚད་མི་འདུག་ར། འོ་དེ་གཅིག་བྱས་རོགས། ཨ་ནི་ད་དེ་འདྲས་རེད་ཅིང་ཨ་ནི་དགོང་དག་ང་ཚོ་ད་ཅིག་ངའི་རོགས་པ་དེ་ནི་ངའི་ནང་སླེབས་དུས་ཙམ་ཨ་ནི་ཁོ་རང་ཚོ་ད་ང་ཚོ་ཡུ་ཊུབ་སྐོར་ལ་ཡ་ཅིག་ཡུ་ཊུབ་ལ་དེ་བཟོ་མཁན་དེ་ཚོ་སྐོར་ལ་སྐད་གྲགས་བྱུང་དུས་ཙམ་ཨ་ནི་ངས་དེ་འདྲས་ཚོ་སྐད་ཆ་རོགས་བྱུང་རོགས། ཨ་ནི་ཁོ་རང་ཚོས་ཁྱེད་རང་གི་ཁ་སང་སྲིད་སྐྱོང་གི་ཐོག་ལ་བརྙན་ཐུང་བཟོས་རྒྱུ་ཞིག་དེའི་ནང་ལོགས་ལ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གི་སྐད་ཆ་བཤད་རྒྱུ་དེ་ལོགས་སུ་བཏོན་བཞག་ག་འདྲས་རེད། དེ་ལོགས་སུ་བཏོན་རྒྱུ་དེ་ནི་མི་གཅིག་མི་དེ་གི་ཡུ་ཊུབ་ནང་ལ་བླུགས་བཞག་པས་དེ་ཁོ་རང་ཁ་ས་དེ་བིའུ་ཅིག་དང་མང་པོ་ཞེ་པོ་དེ་ལྟ་མཁན་བྱུང་བཞག་དེ་ག་འདྲས་རེད། ཁྱེད་རའི་སྐད་ཆ་ལ་ཞེ་པོ་ཞིག་མི་འདུག་ཨ་ལབ་ཟེར་ན་ད་ནི་ངའི་ཁ་ན་ཞེ་པོ་ཞིག་མི་འདུག་དེ་མི་གཞན་པ་ཡུ་ཊུབ་ནང་ག་པར་བླུགས་ཡིན་ཡང་དེ་འདྲས་བླུགས་གི་ཡིན་མ་རེད། ཡིན་གྱི་མ་རེད་ཟེར་ལབ་ཡིན་པ་ནི། ཅིག་ལྟ་དང་ཟེར་ལབ་སོང་། ཁོ་རང་ལ་ནི་མིང་དེ་ཚོ་བོད་གང་ཞིག་ནས་ང་དེའི་ནང་གི་ཁོ་རང་གི་ཡུ་ཊུབ་ཡིན་ན་རེད། ད་ཕེ་སི་བུག་སྐད་ཆ་བཤད་པ་ངས་ཅིག་ལྟ་གི་མེད། ག་ཅིག་ནས་ཁོ་རང་དེ་ནང་གི་ང་རང་ཚོ་གི་མི་སྤྱི་ཚོགས་ནང་ལོགས་ལ་ཆ་འཇོག་བྱེད་སའི་མི་ཞིག་མེད་ཙང་ཨ་ནི་ངས་ལྟ་གི་མེད། མ་ལྟ་ཙང་ད་ཅིག་དོ་སྣང་ཟེར་བྱུང་ཡོད་མ་རེད། ད་ཡིན་པ་ནས་སྐབས་དེ་དུས་ཙམ་ཁོ་རང་ཚོ་གིས་ལྟ་ལྟ་ཟེར་མིང་ང་ལ་འབོད་བྱས་ཨ་ནི་ངས་འདྲས་ཟེར་མ་ཅིག་དང་ལྟ་དུས་ཙམ་ལ་ཡང་དངོས་གནས་བཅུག་པ་མ་ཚད་ཨ་ནི་བིའུ་དང་1800ཙམ་ལ་མི་1800ཡིས་དེ་འདྲས་ཟེར་ལྟ་མཁན་བྱུང་བ་མ་ཚད་ཨ་ནི་འོག་ལ་ཡང་མཆན་སྐད་ཆ་མང་པོ་ཞེ་པོ་ཅིག་བྱུང་ཤག་ཨ་ནི་ད་འདི་ལྟར་ཅིག་མ་རབས་ལབ་དགོས་རེད་ག་ལབ་དགོས་རེད། ད་འདི་འདྲས་རེད། ཅིག་མི་གིས་ཅིག་དཀའ་ལས་བརྒྱབ་བྱས་བརྙན་ཐུང་བཟོ་རྒྱུ་དེ་ཁོ་རང་གིས་བེད་སྤྱོད་བྱས་ད་ཁོ་རང་གིས་ཅིག་བེད་སྤྱོད་ སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡོང་ཡ་ཆེད་དུ་དེ་འདྲས་སུ་གཏུབ་བྱས་ཨ་ནི་ཁོ་རང་གི་ཡུ་ཊུབ་ནང་བླུག་གི་ཡོད་ནའང་རེད། ཡང་ཁོ་རང་གི་ཡུ་ཊུབ་དེ་ཡ་ད་ཅིག་ག་ལབ་ར། གྷོ་རོན་ཨབ་བྱས་ལ་ད་ཁོ་རང་ཡ་ཅིག་ཡར་རྒྱས་འགྲོ་ཡིན་ན་རེད། ད་དེ་འདྲ་འོས་ཡག་པོ་ཡོང་ཡ་ལ་ཡ་བླུག་གི་ཡོད་ན་རེད། གང་ལྟར་དེ་འདྲས་སུ་བླུག་བྱས་ད་བེད་སྤྱོད་བྱས་བཞག་བཞག་ཨ་ནི་ད་དེ་ཁྱེད་ཚོ་ལ་དེ་ནམ་རྒྱུན་ཅིག་མི་ཚང་མས་ཅིག་འདུག་གཉིས་འདུག་ལབ་དུས་ཙམ་པ་དེ་སྟབས་བདེ་པོ་ར་ཞིག་བདེ་པོ་ར་ཞིག་བྱུང་མ་སོང་། ཨ་ནི་མ་བྱུང་དུས་ཙམ་པ་ད་ལམ་སང་ཅིག་གྲ་སྒྲིག་ར་ཅིག་བྱས་བྱས་ཅིག་ཡུ་ཊུབ་ནང་ལ་བརྙན་ཐུང་ཞིག་བཟོ་དགོས་བསམ་སོང་ར། བི་ཌིའོ་ཅིག་དེའི་ཐོག་ལ་ཡ། ཨ་ནི་ཡིན་གྱི་བསམ་བློ་ཅིག་ལམ་སང་འདྲ་སེ་འཁོར་སོང་། ད་དེ་ད་ཨུག་སུ་མ་སུ་ཡིན་ད་ང་ཚོ་ཨིན་ཇི་ཚིག་ནང་ལ་པོ་རོ་སེ་སི་ལབ་ར། དེ་འགྲོ་སྟངས་དེ་མ་རེད། ཅིག་འགྲོ་སྟངས་དེ་ཏག་ཏག་མ་རེད། ད་དེ་རྙོག་དྲ་འདྲ་ཕར་ཅིག་བཤད་ཅིག་རྙོག་དྲ་ཆེན་པོ་ཞིག་ལབ་ཀྱི་རེད། ཡུ་ཊུབ་ཁོ་རང་འགྲོ་སྟངས་ནང་ལ་འགྲོ་ཅིག་ཨ་ནི་ངས་ཡུ་ཊུབ་ནང་ལོགས་ལ་ཡ་ད་ཅིག་རི་པོར་ཊི་ག་འདྲས་བྱེད་དགོས་མེད་དང་ཅིག་རི་སར་ཆི་འདྲ་བོ་ཅིག་དཔེ་ཅིག་ཀློག་ཡིན་ཏེ། ཨ་ནི་ཁོ་རང་ཚོ་དེ་ནང་ལ་ཀེ་ཊ་གོ་རི་ལབ་དང་ཅིག་སྡེ་ཚན་ར་མང་པོ་ཅིག་འདུག་ད་དེའི་ནང་ལོགས་ལ་ཨ་ནི་ངའི་གི་ཅིག་སྡེ་ཚན་དེ་དེའི་འོག་ང་རང་གི་ཅིག་བསམ་རྒྱུ་ཏག་ཏག་འོག་དེ་ནང་འདུག་རོ། ཨ་ནི་འདུག་བྱེད་དུས་ཙམ་པ་ཡ་ཨ་ནི་འདྲས་རི་པོར་ཊི་བྱས་ཡིན་རོ། རི་པོར་ཊི་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོས་ང་ཚོ་ལ་ཡུ་ཊུབ་ཀྱི་ལིང་ཅིག་བཏང་བྱས་ཁྱེད་རང་གི་བརྙན་ཐུང་ལ་ད་བི་ཌིའོ་དེ་མི་དེ་གིས་གཏུབ་བྱས་འདྲ་སེ་རི་ཨབ་ལོཌ་ལབ་ཀྱི་འདུག་འགོ་ནས་བླུགས་ན་ཨ་ནི་ཁྱེད་རང་གི་ངའི་ག་ཅིག་བི་ཌིའོ་དེ་ཨོ་རི་ཇི་ནལ་གི་ལིང་དེ་བསྐུར་ཞུ་འགྲོ། ཨ་ནི་ཁྱེད་རང་གི་བི་ཌིའོ་དེ་ནང་ལོགས་ལ་ཡ་ཁྱེད་རང་གི་བརྙན་ཐུང་ཁོས་གཏུབ་རྒྱུ་དེ་གི་དུས་ཚོད་དེ་ག་ནས་ག་བར་དུ་རེད་འདུག་ཟེར་བ། ཨ་ནི་ཁོའི་གི་བརྙན་ཐུང་དེ་བཏང་དུས་ཙམ་པ་དུས་ཚོད་ག་ནས་ག་ནས་བར་དུ་རེད་ད་ཟེར་ན། ད་གང་ཅི་གསུམ་ར་རེད། དེ་གཅིག་ཆ་ཚང་གཅིག་སྤྲད་ར། ཨ་ནི་སོ་སོའི་གི་ཁ་པར་འདྲ་ན་ཨི་མེལ་བཟོ་ལྟ་དང་ཡོད་ར། འོང་འདི་སྤྲད་དུས་ཙམ་པ་ཨ་ནི་ཁོ་ཚོས་གི་ད་ག་ལ་འོང་དེ་བརྟག་དཔྱད་འདྲ་བྱས་འོང་བ་ཟེར་ན་ནི་སང་ཉིན་ཁོ་རང་ང་ལ་ཡང་དེ་ཡི་གེ་ཅིག་སླེབས་སོང་ར། ཡི་གེ་དེ་ནང་ལོགས་ལ་ཡང་ཨ་ནི་ཁྱེད་རང་གི་ད་ལྟ་དེ་བརྙན་ཐུང་དེ་དེ་འདྲས་ཟེར་ནས་ཁོ་ཚོས་གི་དེ་འདྲས་ཟེར་ཁོས་ཟེར་ནས་རི་མུབ་བྱས་ཡིན་ཟེར་རོ། ཨ་ནི་གལ་སྲིད་དེ་འདྲས་ཟེར་ཡང་མན་བརྗེ་པོ་རྒྱབ་བྱས་མན་ཅན་བྱས་ན་ཨ་ནི་བྱས་བྱས་ཨ་ནི་ཝིད་ཌྲོ་བྱས་ན་ཨ་ནི་ཁོ་ཚོ་ལ་ཡི་གེ་བཏང་ཞིང་ཁོ་ཚོས་ཝིད་ཌྲོ་བྱེད་ཀྱི་རེད་ཟེར་ལབ་ཤག་རོ། ཨ་ནི་ད་ང་ད་དངོས་གནས་བྱས་ན་ད་དེ་འདྲས་ཆགས་རེད་དེ། ཨ་ནི་དེའི་ཚབ་རྗེས་ལ་ནི་མི་དེ་ང་ལ་ཡ་འདྲས་ཟེར་ཡི་གེ་ཞིག་སླེབས་ཤག་རོ། ཡ་ཨ་ནི་འདྲས་ཟེར་ད་ཅིག་ཁྱེད་རང་གི་འདྲས་བརྙན་ཐུང་དེ་འདྲ་ཁོ་ཝིད་ཌྲོ་བྱེད་རོགས་བྱེད་ད་ག་རེ་བྱེད་ནི་ལབ་ན། ཅིག་མཆོག་གྲུབ་དང་ཁོ་རང་ཚོ་དེ་ནང་བཞིན་འདྲས་ཀོ་མན་ཕི་རེན་ཌི་ཡིན། ཨ་ནི་ཅིག་ད་དེ་སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཨ་ནི་ད་རྒྱབ་སྐྱོར་ཡོང་ཡ་ཆེད་དུ་དེ་ཡིན། ཨ་ནི་ང་ལ་ཀོ་པི་རའིཊ་སྤྲད་རོགས་བྱེད་ད་ཟེར་ན་དེ་འདྲས་ཞིག་འདུག་ར། ཨ་ནི་ང་ལམ་སང་དྲན་སོང་། ད་དྲན་སེམས་ནང་ལ་ཅིག་བདེ་པོ་མི་འགྱུར་ར་ཅིག་ག་ཟེར་ན་དངོས་གནས་བྱས་ན་སྐད་ཆ་དེ་བི་ཌིའོ་དེ་ད་ཁོ་རས་གཏུབ་པ་ཡིན་ན་རེད། མི་གཞན་པ་དེ་གཏུབ་པ་ན་གང་ལྟར་སྲིད་དེ་བྱས་ན་རི་ཨབ་ལོཌ་མ་བྱས་སྔོན་ནས་ང་ལ་ཡ་དེ་འགྲོ་སྟངས་ཀྱི་ཆ་ནས་ཁོ་ང་ལབ་འོ་དེ་དེ་ལ་ཁོས་མ་ལབ་བྱས་དེ་འདྲས་བྱས་ཙང་ད་ང་དེའི་སེམས་ལ་བདེ་པོ་མེད་པ་དང་དེ་ད་ལྟ་བར་དུ་ངས་ཁོ་རང་ལ་ཡ་ཡིག་ལན་གལ་པོ་ཅིག་བཏང་མ་ད་ཝིད་ཌྲོ་བྱས་མེད་དེ། ད་མ་འོངས་པ་ལ་བྱས་མེད་དེ་ད་ག་རང་བཞག་བཞིན་ཡིན་རོ་ཡ། འོ་འདི་བྱས་རོ། ཨ་ནི་ད་དེ་ང་རང་ཚོ་གི་ད་སྤྱི་ཚོགས་དེའི་ནང་ལོགས་ལ་ཡ་ད་ཅིག་ཁ་ལོ་རེད། དཔེ་མཚོན་ཆུང་ཆུང་ཙམ་ཞིག་རེད་རོ། ད་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲས་སེ་བི་ཌིའོ་ཡིན་ན་རེད། པར་དེ་ཚོ་གཏུབ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་བྱས། ཨ་ནི་ཁ་ལོ་ད་ཅིག་རྙོག་དྲ་ཡིན་ན་རེད། ཅིག་དཀྲུག་ཤིང་ཡིན་ན་རེད། མི་གཞན་ལ་ཡང་སྐྱོན་བརྗོད་བྱེད་ན་རེད། ད་གང་ཅི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཧ་གོ་རྙོག་དྲ་མང་པོ་ཡོད་རེད་དེ། ད་གལ་སྲིད་ཁྱེད་རང་ད་ཅིག་བོད་པའི་ཡུ་ཊུབ་བཟོ་མཁན་ཞིག་ན་ཁྱེད་རང་གི་གཞས་ཡིན་ན་རེད། ཁྱེད་རང་གི་བརྙན་ཐུང་ཡིན་ན་རེད། པར་ཡིན་ན་རེད། ག་རེ་ཡིན་ན་ཁྱེད་རང་མི་གཞན་པ་གིས་ཁྱེད་རང་ལ་ཡང་ཁྱེད་རང་གི་ཆོག་མཆན་མེད་པའི་ཐོག་ནས་དེ་འདྲས་སེ་རི་ཨབ་ལོཌ་བྱས་ན་རེད། བེད་སྤྱོད་བྱས་པ་ཡིན་ན། ཨ་ནི་ངེས་པར་དུ་ད་ཅིག་ཁོ་འགྲིག་འགྲོ་གི་རེད་བསམ་ཡ་མི་འདུག་ལ། གང་ཅི་ངེས་པར་དུ་འགྲོ་སྟངས་ཀྱི་ཆ་ནས་ཁོ་ཨ་ནི་ག་ས་རེད་ད་ཡུ་ཊུབ་གི་ནང་ལོགས་ལ་ཡར་འགྲོ་བྱས་ཨ་ནི་ཁ་ལེམ་དང་རི་པོར་ཊི་བྱས་འོ་འདུག་ལ་ཡ། འོ་འདི་འགྲོ་སྟངས་འདི་རེད་ཤག་ད་དེ་འགྲོ་སྟངས་འདི་ཡུ་ཊུབ་གི་སེ་ཊིང་ནང་ལོགས་འགྲོ་བྱས་ཨ་ནི་སི་ཊུ་ཌི་ཡོ་ནང་ལོགས་ལ་རྒྱུ་དང་ནི་དེའི་ནང་ལོགས་ལ་ད་ཁ་ལེམ་ག་འདྲས་བྱེད་དགོས་བྱུང་ཚང་མ་གསལ་པོ་དཔེ་འདུག་ར། འོ་དེ་ད་ད་ལྟ་དེ་ཡུ་ཊུབ་ད་ཅིག་བཟོ་མཁན་གྱི་ད་དེ་འདྲས་ཁྱེད་རང་གི་གལ་སྲིད་པར་ཡིན་ན་རེད། བི་ཌིའོ་ཡིན་ན་རེད། ག་རེ་དེ་འདྲས་མི་གཞན་པ་ཁྱེད་རང་གི་ཆོག་མཆན་མེད་ལ་བེད་སྤྱོད་བྱས་ན་ཨ་ནི་བྱེད་སྟངས་དེ་དེ་འདྲས་རེད་ཤག་ལ། ད་དེ་རིང་དེ་འབོད་སྐུལ་དེ་ཞུ་ཡ་ཡིན་ར། ཨ་ནི་གཉིས་པ་དེ་ད་ང་རང་ཅིག་དགའ་དགོས་པ་ཅིག་ག་རེ་བྱུང་སོང་ན། ད་ང་རང་གི་ད་ལྟ་དེ་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཨ་ནི་ད་རྒྱབ་སྐྱོར་ཞུས་པའི་སྐད་ཆ་དེ་ཨ་ནི་ཅིག་ད་ལན་མི་དེ་གཉིས་ཀྱིས་ཨ་ནི་འདྲས་སེ་བེད་སྤྱོད་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་སྲིད་སྐྱོང་འོས་ བོད་མི་གཞན་པ་ལ་ཡང་ཨ་ནི་སྐྱོན་བརྗོད་བྱེད་ཡ་དང་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ལངས་ཡ་དང་དེ་འདྲའི་གི་ད་ཅིག་ག་རོ་རྒྱུ་ཆགས་མི་འདུག་བསམ། ད་འདི་ང་རང་ཏོག་ཙམ་དགའ་སོང་ཡ། ཨ་ནི་འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ།